ལས་ཉིན་མ་ཚང་མ་ཉིན་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན། རང་ཚང་མ་བདེ་པོ་ཡིན་ཤག་རེད། ཁ་སང་ངེད་ཀྱིས་ད་ཡུ་ཊུབ་ཁ་ཤས་ཤིག་བླུགས་ཤེས་རེད་བ། ད་ངེད་ཚོ་ང་རང་ཚོ་ཚོགས་པ་ནན་ཀོར་གྱི་ཁ་སང་དབྱར་སྐྱིད་བཏང་རྒྱུ་ནི་བོད་སློབ་གྲྭ་གི་གཞས་འཁྲབ་རྒྱུ་དེ་ཚོ་བླུགས་ཤེས་རེད་བ། ཨ་ནི་འདི་ནང་བཞིན་གྱི་ད་ཁ་སང་ང་ཕ་གི་ལ་གར་ས་དང་འདི་བན་རྐང་རྩེད་སྤོ་ལོ་གི་ནི་ཁ་སང་འདི་ཀོན་སར་ཊི་གྲ་སྒྲིག་བྱེད་དོ། འདི་ལ་དེ་ཚོ་བི་ཌིའོ་ལས་ཡོད་རེད། དེ་ལ་མི་ཚེ་འགྲོ་ཡ་རོགས་མ་སོང་། འདི་ག་ཞིག་བི་ཌིའོ་མང་པོ་ཞིག་བླུགས་ཤེས་ཡོད། འདི་ངའི་བུ་མོ་གི་བུ་མོ་ཕར་འགྲོ་ཆེད་བི་ཌིའོ་རྒྱབ་རྒྱུ་རེད་ཡ། འདི་བི་ཌིའོ་འདི་མི་གཞན་པ་ནས་ཚུར་འཐེན་རྒྱུ་འདུག་མ་ད་བི་ཌིའོ་ཨོ་རི་ཇི་ནལ་རེད། ཁ་ཤས་བི་ཌིའོ་འདྲ་བོ་འདྲ་བོ་འདུག་ལོ། ཁོ་མཐོང་ཡ་མི་འདུག་བ་བསམ་ཡ་བྱོས། ཁོ་གི་བི་ཌིའོ་ག་འདྲ་རག་བསམ་ཡ་བྱོས། བི་ཌིའོ་ངའི་ཨ་ཅག་འགྲོ་ཡོད་རེད། དེ་ནང་བཞིན་ངའི་བུ་མོ་འགྲོ་ཡོད་རེད། བི་ཌིའོ་མང་པོ་ཅིག་བསྐུར་སོང་བ། ད་ངའི་བི་ཌིའོ་འདི་མང་པོ་ཅིག་བླུགས་ཡིན་ར་ཤུགས་ཆེ། ད་ཀོ་པི་རེཊ་ཆགས་ཡོད་དུ་ཀོ་པི་རེཊ་ཀོ་པི་རེཊ་ཆགས་སོང་བ་ཤུགས་འདུག་ར། ཁ་སང་རྒྱ་གར་གཞས་དང་བོད་གཞས་ཁ་ཤས་ལ་ཀོ་པི་རེཊ་ཤུགས་འགྲིག་འདུག་དེ་ཡིན་ཙང་དེ་ཆགས་སོང་གི་འདུག་ར། ཨ་ནི་གཏུབ་ཀྱི་གཏུབ་ཀྱི་གཏུབ་ཀྱི་བྱས་ར། ད་བི་ཌིའོ་ཁ་ཤས་ཉུང་རུ་ཉུང་འགྲོ་གི་རེད། ཁ་ཤས་ག་རེ་བྱས་ན་བསམ་གི་ར། ད་ཀོ་པི་རེཊ་ཆགས་ཚར་ན་ནི་ཅིག་མི་སེར་གྱི་སོ་སོ་གི་ཅེ་ནལ་ལ་ཡག་པོ་ཞེ་དྲག་ཡག་པོ་ཞེ་དྲག་ཡོད་མ་རེད་ཡ། དེ་འདྲའི་བའི་ཆ་ནས་ད་ཀོ་པི་རེཊ་དེ་མེད་བཟོ་ཡོད་པ། ཀོ་པི་རེཊ་མེད་བཟོ་ཡ་ཐབས་ཤེས་ག་རེ་ཡིན་ཟེར་ན་བི་ཌིའོ་གཏུབ་ཡ་རེད། ད་བི་ཌིའོ་གཏུབ་ཡ་མ་ཤེས་ད་ཐབས་ཤེས་གང་མི་འདུག་ད་ལྟ་ཅིག་བླུག་འགྲོ་བླུག་འགྲོ་བྱེད་དུ་ཡོད་རོ། གཞན་ཞིག་བི་ཌིའོ་གཞན་པ་ཅིག་ཡོད། ད་ལྟ་བསོད་ནམས་སྟོབས་ལྡན་གྱི་གཞས་ཅིག་འདི་བླུག་འགྲོ་བླུག་འགྲོ་བྱེད་དུ་ཡོད། ད་འདི་ད་ལྟ་ཀོ་པི་རེཊ་ཆགས་ཏེ་ཤེས་པ། ནི་ཀོ་པི་རེཊ་ཆགས་འདུག་ག་ད་ནི་བི་ཌིའོ་བླུགས་ན་དེ་འདྲའི་འདྲ་བོ་ཞིག་མཐོང་འདུག་རོ། འོ་འདི་འདྲ་རེད། ངས་ད་ལྟ་མང་པོ་ཞིག་ལྟ་ཡིན། ད་ཁ་སང་ཡུ་ཊུབ་པ་ཁ་ཤས་ཤིག་སླེབས་ཤག་ར། ཁོ་ཚོ་གིས་བི་ཌིའོ་མང་པོ་བླུགས་ཤག་ནས་དེ་ཚོ་ཚང་མ་ཤུགས་ཆེ་ཀོ་པི་རེཊ་ཆགས་ཡིན་ཟེར་ནས་ཁོ་ཚོ་གིས་ད་གཞས་དེ་ཚོ་རྒྱབ་ལ་དེ་སྤྲད་བཅུག་གཞས་མ་འདྲ་ཀོ་པི་རེཊ་མི་འགྱོ་གི་གཞས་འདྲ་བོ་སྤྲད། འདི་མ་བྱེད་རང་བྱེད་རེད་བ། ཀོ་པི་རེཊ་ཆགས་པ་མ་ཟད་མཚམས་མཚམས་བི་ཌིའོ་ཁ་ཤས་གཞས་ཁ་ཤས་རེད་བ་རྦད་བི་ལོག་ཆགས་འགྲོ་འདུག་བ། རྦད་ཁོ་རང་བི་ལོག་བྱས་ནས་མེད་བཟོས་བཅུག་འོ་འདི་འདྲ་ཆགས་ན་ཡང་ཅེ་ནལ་ལ་ཀོ་པི་རེཊ་སྤྲད་སྤྲད་པ་ཡིན་ན་ཡང་ཆ་སུན་པོ་ཆགས་ཀྱི་རེད་བ། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་། ཨ་ནི་ཁྱེད་རྣམ་པ་ཚང་མ་བརྙན་ཐུང་གཟིགས་མེད་པ་ཡིན་ན་བརྙན་ཐུང་གཟིགས་རོགས་གནང་ཞུ་ཡིན་རོ། ང་ཚོ་ལན་ཀོར་ཚོགས་པ་གི་བོད་སློབ་གྲྭ་ཕྲུ་གུ་འདི་ཚོ་གཞས་ཚང་མ་འདི་གཞས་ག་འདྲའི་འཁྲབ་འདུག་སྒོར་གཞས་ག་འདྲའི་ཡག་པོ་འཁྲབ་གི་འདུག་དེ་གཅིག་གཟིགས་དང་ཡག་པོ་འདུག་འདི་ནང་བཞིན་གྱི་ངེད་ཀྱི་ད་ལྟ་ཏི་ཙི་པི་ཏྲ་གི་གཞས་འཁྲབ་རྒྱུ་རེད། དེ་ནང་བཞིན་གཞས་བཏང་རྒྱུ་དེ་འདྲ་མང་པོ་ཅིག་བླུག་གི་ཡོད་རོ། ཚང་མ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡིན། རྒྱབ་སྐྱོར་གནང་རོགས་གནང་། དེང་སང་དུས་ཚོད་སྤྱི་ཚོགས་དེ་སྤྱི་ཚོགས་དྲ་རྒྱ་འདི་ན་ད་ཚང་མ་འདི་རེད་བ། ཁ་སང་པོ་ལི་ཊིག་འདྲ་བོ་དང་ཀོན་ཊོ་ར་ཝར་སི་བི་ཌིའོ་ལ་ཞུ་ལྟ་གི་འདུག་བ། ད་ང་ཚོ་གི་བརྙན་ཐུང་བཟོ་རྒྱུ་དེ་ཚོ་ཏིས་ཏིས་རྒྱབ་སྐྱོར་གནང་ནས་ཡག་པོ་འདུག་བསམ་གི་འདུག་ར་བ། དེ་འདྲ་ཡིན་ཙང་ད་ང་ཚོ་གི་ད་བརྙན་ཐུང་ལས་དེ་ད་དེང་སང་དུས་ཚོད་ལ་ཅིག་གཞས་འདྲ་བོ་འཁྲབ་རྒྱུ་དང་བཏང་རྒྱུ་དང་དེ་ཚོ་ཡག་པོ་འདུག་ངོ་ཆེ་ན་དེ་ཚོ་ག་ཞེ་དྲག་ཞེ་དྲག་བཏང་གི་མི་འདུག་འགོ་ཚུགས་མ་ཟེར་བ། ད་ཀོན་ཊོ་ར་ཝར་སི་འདྲ་བོ་དང་པོ་ལི་ཊིག་དང་དེ་ཚོ་ཞུ་ལྟ་གི་འདུག་ད་དེང་སང་དུས་ཚོད་ལ་མི་ཚང་མ་ད་འདི་རང་རེད་དོ། འོ་འདི་འདྲ་རེད། ནི་ཁྱེད་རྣམ་པ་ཚང་མ་དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡ་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རོ། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཟེར་ན་ཁ་སང་ངེད་ལ་ངེད་ལ་ཚེ་ཡ་རོ། ད་ང་རང་ཚོ་གི་དེ་མེན་ད་དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་བཟོ་དགོས་རེད། ད་ཡིན་ན་ད་ལྟ་བཟོ་ཡ་གི་དུས་ཚོད་དེ་བཀག་ཚར་འདུག་རོ། དེ་ཡིན་ཙང་ད་སོ་སོ་མ་འོངས་པ་ལ་ཝོ་ཊི་བླུག་དགོས་བསམ་ན་ར་དཔྱ་ཁྲལ་ལག་དེབ་དེ་ངེས་པར་དུ་བཟོས་ན་ཡག་པོ་ཡོད་རེད་བསམ་གི་འདུག་འདི་ང་རང་ཚོ་དེ་འདྲ་ཅིག་ཡོད་པ་ཡིན་ན་ང་བོད་པ་ཡིན་ལས་ཀྱི་དེ་འདྲ་ཅིག་མ་ཤེས་ང་ཚོ་དོན་ཡོད་མ་རེད། འདི་ངེས་པར་དུ་བཟོ་ཡ་དེ་གལ་ཆེན་པོ་རེད། འདི་ནང་བཞིན་གྱི་ད་ང་རང་ཚོ་ད་ཁ་ཚ་ད་ལྟ་འདི་སྤྱི་འཐུས་ཀྱི་འོས་བསྡུ་སླེབས་ཀྱི་ཡོད་རེད། འདི་ནང་བཞིན་གྱི་ནི་སྲིད་སྐྱོང་གི་འོས་བསྡུ་སླེབས་ཀྱི་ཡོད་རེད། ངེས་པར་དུ་དེབ་སྐྱེལ་དེ་ཚོ་ཏག་ཏག་གནང་དགོས་རེད་ཞུ་ཡིན་རོ། འདི་གལ་ཆེན་པོ་ཞེ་དྲག་རེད། དེབ་སྐྱེལ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡིན་རོ། འོ་འདི་འདྲ་འདྲ་བོ་ཅིག་མཐོང་སོང་རོ། ཁ་ཤས་ཀྱིས་ད་ཁ་ཚིག་ང་ལ་ཆེ་ན་འདྲི་ཤག་ང་ལ་དཔྱ་ཁྲལ་ལག་དེབ་མེད་ལབ་ཤག་དཔྱ་ཁྲལ་ལག་དེབ་སོ་སོ་གི་ད་ས་གནས་ལ་བཟོ་དགོས་རོ། འདི་ཅིག་གལ་ཆེན་པོ་འདྲ་ཞིག་མཐོང་སོང་རོ། གང་ཡིན་ཟེར་ན་དཔྱ་ཁྲལ་ལག་དེབ་མེད་པ་ཡིན་ན་སོ་སོ་ད་སྲིད་སྐྱོང་འོས་བསྡུ་སླེབས་ཀྱི་ཡོད་རེད། དེ་ནང་བཞིན་གྱི་སྤྱི་འཐུས་ཀྱི་འོས་བསྡུ་སླེབས་ཀྱི་ཡོད་རེད། བླུག་ཆོག་མ་རེད་བ། དེ་ཡིན་ཙང་ཁྱེད་རང་ཚོ་ལ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་ད་དེ་ངེས་པར་དུ་གང་མགྱོགས་མགྱོགས་བཟོས་ཏེ་དཔེ་གལ་ཆེན་པོ་རེད་མཐོང་གི་འདུག་རོ། འོ་འདི་འདྲ་རེད། འདི་ནང་བཞིན་གཞན་དམིགས་བསལ་ཞེ་དྲག་ཞེ་དྲག་ཞུ་ཡ་མི་འདུག་རོ། ཁ་སང་ངས་ནི་20་ཙམ་ཀོན་ཊོ་ཝར་སི་ནི་ང་དམིགས་བསལ་ཞེ་དྲག་ཞེ་དྲག་བཟོ་གི་མེད་ཟེར་རོ། ད་མང་ཆེ་ང་གནས་ཚུལ་ཚ་བོ་ཚ་བོ་ལབ་དང་གནས་ཚུལ་ཚ་བོ་ཚ་བོ་ང་འགྲོ་དང་འགྲོ་བཞིན་པ་རེད་ཤག་ཁྱེད་རྣམ་པ་ཚང་མ་ཤེས་པ་སྲིད་དེ་མ་རེད། ད་གནས་སྐབས་དེ་ནི་གནས་ཚུལ་ཚ་བོ་ཚ་བོ་ཞིག་རམ་དང་གནས་ཚུལ་དེ་དྲང་མོ་ག་ལ་བསྡད་དེ་ཡོད་རོ། ད་ལྟ་བར་རྒྱབ་སྐྱོར་གནང་མཁན་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། བརྙན་ཐུང་མང་པོ་ཞིག་བླུགས་བཞག་ཡོད། ཉིན་རེ་ཉིན་རེ་ལ་བརྙན་ཐུང་འདྲ་མི་འདྲ་བླུགས་བསྡད་ཡོད་ར། ཁྱེད་རྣམ་པ་ཚང་མ་དགོས་ཏེ་བརྙན་ཐུང་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡོད་ར། འོ་འདི་འདྲ་རོ་ཅིག་རེད་ཤག་སུད་སི་ལ་གནམ་གཤིས་ནི་ད་གྲང་རུ་གྲང་རུ་གྲང་གྲང་རུ་ད་དགུན་ཁ་དགུན་ཁ་སླེབས་འགྲོ་གི་འདུག་རོ། འོ་འདི་འདྲ་རོ་རེད་ཤག་གཞན་ག་རེ་ཞུ་བར་ད་མཆན་དང་ཁ་ཏོན་ངན་ལ་མཆན་མི་སྲིད་འདི་འདྲ་མི་འདུག་རོ། འོ་འདི་འདྲ་རེད། མི་མང་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགོང་མོ་བདེ་ལེགས་ཞུ་ཡ་ཡིན། སྐུ་ངོ་ཚང་མ་ད་སྐུ་གཟུགས་ལ་ཐུགས་ཅག་གནང་ཞུ་ཡ་ཡིན་མ་རེད། རྗེས་ལ་བི་ལོག་ཡག་པོ་ཡག་པོ་དེ་སླེབས་ད། སོ་སོ་གི་ད་བི་ལོག་ཞུ་ན་ར་གཙང་མ་ཡག་པོ་སླེབས་འདུག་ད་གཅིག་གཅིག་ཀེམ་ར་བརྒྱུད་ནས་བི་ཌིའོ་བཏང་ཡ་ཅིག་དཔེ་གཙང་མ་ཞིག་སླེབས་མི་འདུག་རོ། འོ་འདི་འདྲ་འདྲ་བོ་མཐོང་སོང་ར། ང་རང་གི་ཁ་ལོ་ད་ཉམས་མྱོང་ལབ་ར་འོ་འདི་འདྲ་བོ་ཆགས། སོ་སོ་ག་ཅིག་བི་ཌིའོ་ཞུས་པ་ནི་སོ་སོ་ཨོ་རི་ཇི་ནལ་བི་ཌིའོ་ཆགས་ཀྱི་འདུག་འདི་ཡག་པོ་ཞེ་དྲག་འདུག་འོ་འདི་འདྲ་ཞུ་ཡ་ཡིན། ཞིག་མི་ཚེ་ཞུ་ཡ་མི་འདུག་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། འོ་འདི་འདྲ་རེད། ཚང་མ་ཚེ་རིང་། བཱའི་བཱའི། སང་ཉིན་མཇལ་འོང་། སེམས་ཅན་ནང་གོ།